ཀུ་ཤུ་ལ་བཀྲ་ཤིས་བདེ་ལེགས་ལ། སི་ཊི་གི་དཀྱིལ་མ་ལ་ནི་གར་ཌེན་ཅིག་ང་ཚོ་ནིའུ་ཡོག་ལ་སུ་སླེབས་ཤག་ལེ། All the way from Cali. རྐུ་མ་མ་རྒྱབ་མ་རྐུ་མ་རྒྱབ་ན་རྗེས་ལ་དེ་ལ་པར་པར་པུ་ར་དེ་ལ་འདུག་ད་དེ་རིང་གི་བརྙན་ཐུང་རྒྱག་མཁན་དེ་བདེ་སྐྱིད་རེད། ཨ་ནི་བདེ་སྐྱིད་ཀྱིས་སྐད་མེད་རྒྱུ་རྒྱག་ཤག་མིའུཊ་སྒང་ལ་རྒྱག་ཤག་ལགས་སེ་ཚང་མ་ལོ་ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་དེ་རིང་ང་ཚོ་སོ་སླེབས་ཡོད། ཨ་ནི་ང་ཚོ་གི་ཌི་རེ་སི་ཐིམ་དེ་གའུ་རེད། ཚང་མ་གའུ་གྱོན་རེད། ཨ་ནི་ང་ཚོ་སོ་ལ་དེ་ག་འཆམ་འཆམ་སླེབས་པ་ཡིན། ཕར་ལ་འགྲོ་རེད་ང་ཚོ། Lunch bag ཚར་སོང་། ཨ་འདི་ཉོས་ཡིན། Pre-birthday gift. མེ་ཇོ་རི་ནས་བྷི་རེ་སི་ལེ་ཊི་དང་རིང་ཉོས་ཡིན། གནམ་གཤིས་ཚ་དྲགས་ནས་ཡོད་ཇག་ཇག་རུ་མཐོང་གི། ད་ད་ལྟ་ཚེ་དཔག་ཡོད་ཚོགས་དང་། ཨ་ནི་ཨའི་སི་ཀྲིམ་ཟ་འོ་ལབ་པ་ཨའི་སི་ཀྲིམ་ཟ་ས་ཞིག་ཏུ་ཞིམ་མདོག་ཨ་ནི་དེ་ག་རང་སོ་ཧོ་ལ་སླེབས་ཡོད། མི་ཚང་མ་ཨའི་སི་ཀྲིམ་ཟ་འདུག་ད་ཨའི་སི་ཀྲིམ་ཟ་ས་དེ་ཨའི་སི་ཀྲིམ་ཟ་འོ་ལབ་པ། ཉིན་བྱེད་བི་ལོག་རྒྱག་འདི་དེ་ཤི་ར། ང་ཚོ་འགྲོ་ཡོད་པ་ཧ་གོ་མ། ཤ་ལོ། ང་ཚོ་ཡོད་བསམ་གོ་ཁོ་ལ། ཨ་མ། བོད་སྐད་ཤེས། ཝེ། འགྲོ། ཞེ་ན་ལ། ཨོ་ད་ད་ཨེ་ཅི་ཟེར། བསྡད་དེ་ད་ད། Cheers! Vlog, vlog, cheers. Theme is white. ད་དེ་ལ་ཟ་ལེ། ཨ་ལེ་ཁ་སང་གསར་པ་སྒོ་ཕྱེ་ལ་སྟེ་ཡོ། འདི་གི་གི། ཨ་ནི་ལའིན་སྟོན་གོ་ཉེ་རང་ཚོ་འདི་པུ་ར་ལའིན་རེད་ད། ཉི་མ་འདི་ཚོ་རྒྱ་བ་ལ་ས་དེ། ལའིན་ད་ད་ལའིན། ཨེ་འདྲ་རིང་པོ་འདུག་ལའིན། མི་ད་ད་འདི་ས་འདི་ནང་ལོགས། ནང་ལོགས་འགྲོ་ཤོག་འཚང་ཁ། འཚང་ཁ་མཐོང་བ་དེ་འཚང་ཁ་འཚང་ཁ་ལའིན་ད་ན། Perfect. Coconut, strawberry, the mango. Coconut side ལ་ཤོག Honey, what else? I need mango, strawberry, blueberry. 이게 하는 거. I want pistachio. 야, Fresh mango. འོན་མཐོང་ནས་གཅིག་ནས་མཐོང་སྟེ་ཌི་ཛའིན་འགྲོ་དུ་ཡོད། བོད་པ་གི་ཌི་ཛའིན་འགྲོ་ཞུ་ད། འབྲུག་འགྲོ་དང་། ཁ་སི་ཊ་མའི་སི། འབྲུག་སྦྲུལ་དེ། འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་པུ་ར་སྟག་སྟེ་འོང་སྟག་སྟེ་སྐོར། དེ་ཌི་ཛའིན་དེ་ལ། ད་གོ་དུས་ང་རང་ས་འོ་མེད་དགོངས་པ་རྒྱག་འགྲོ་དུས། ད་ང་བརྙན་ཐུང་ཁ་རྒྱག་གོ་ང་རང་ཧ་གོ་མ་སོང་། Okay, ciao. ང་ཚོའི་བརྙན་ཐུང་ཁ་འདི་ནས་ཆུ་གོ། ཚང་མ་བའི། ང་ཚོ་སུ་ཧོ་ལ་ལང་ཀ་ཇི་མ་ལ་ཨར་བུ་ནོ་བེ། ཨ་ལེ། ཀུ་ཤུ་ལ། ཀུ་ཤུ་ལ། བཀྲ་ཤིས་བདེ་ལེགས། ཨོ་སྐོམ་ས་ཆུ་ཅིག་ཉོ་དོན་དེ། ཨོ་ཡ། འདི་གི། Water, please. I'll take one. གྲང་མོ་དེ། གྲང་མོ། གྲང་མོ་གྲང་མོ་ཏོང་ཏོང་མ། ཚོ་ཁ་ལག་རོ་ཅིག་ཟ་བ་འགྲོ་ཡ་ཡིན་གྲོ་ཏོང་ཤི་དགོས་འདུག་དེ་ནས་ནས་སྐར་མ་10་འོག་ཆུ། འདི་ནས་ཅི་གནམ་གཤིས་སང་ཉིན་གྲང་མོ་དེ་རིང་ཚ་བོ། ཨེ་ནས་ཆེ་ར་ནས་ང་ཚོ་ཆམ་པ་རྒྱག་གི་འདུག་ཨ། ས་ཆ་སྙིང་རྗེ་མོ་ཅིག་ལས་ཀྱི། ཏོང་ཏོ་ལེ་ཤི། Okay, finally we are here. Little Italy ལ་སླེབས་ཡོད། ཁ་ལག་ཟ་ང་ད་ first time ཡིན། The gate's right there. Traffic འདི་ཆེད་དུ་མ། སླེབས་ཐུབ་མ་སོང་། ཨ་སུ་དེ་ཡ་གང་འགྲོ་དེ་ད། དགོང་དག་ལ་སྙིང་རྗེ་མོ་ཡ་འགྲོ་ཤི་དེ། གང་པུ་ར་ཡ་གློག་བཏང་རྒྱོ། བྷི་རི་གེཊ་རོཌ་ལ་ཡ་འགྲོ་ཐུབ། ཨ་དེ་ལེན་གང་ཚང་ཡིན་ཟེར། ད་དེ་ཨེ་རི་ཡ་དེ་ད་ཅ་ལག་བཙོང་ས་དང་། དེ་དགོང་དག་ལ་ཧབ་ཏིང་ཚ་བོ་ཡོད་ཟེར་ཡ། དེ་ཤེཕ་གི་ཀི་ཅན། ཨ་མ། ད་དེ་པར་རྒྱ་གར་མི་འགྲོ་ས་ཅ་ལག་བཙོང་ཡང་ས་ཏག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 ་རྒྱ་གར་པོ་པོ་ལ་ཅི་དེ་དེ་ཤི། ཨ་ནི་དེ་ལ་དྲི་ན་ད་གང་པོ་ཅིག་མི་འདུག་བ་རྩ་མང་པོ་འདུག་ཨ་ནི་ལྕགས་ནང་ཅ་ལག་པུ་ར་རྙིང་པ་རེད་ཤག་ཡིན་ན་ཡིན་ཡང་ཨེ་སི་ཐེ་ཊིག་རེད་ཤག་ཨ་ནི་ད་དེ་ཁ་སྐོམ་སོ་ཁ་ལག་ཟ་འོ་འདུག་Later. ད་ང་ཚོ་ག་ལ་སླེབས་ཡོད་རེད། ཝར་མོན་ཇེག་སན་ར། Yes. ང་ཚོ་ནིའུ་ཡོག་ལ་སུ་སླེབས་ཤག་ལེ། All the way from Cali, Cali gang. ནོར་ས་མ་in the house. ད་ང་ཚོ་ཝར་མོན་ཇེག་སན་ལ་སླེབས་ཡོད་རེད། Gang gang. यहाँ है जैसे मुझे तो मिला, तुम्हारे संग जो भी मिला है, अब एक पल भी होना नहीं है मुझे। तुम्हारे संग आवारगी भी, आवारगी भी। Lyrics, rest in peace. མ་རེད་དོ། ཨེ་རེ་མ་ཅིག་ཡང་འགྲོ། ཝེ་ཝེ། མིག་ཤེལ་མིག་ཤེལ་མིག་ཤེལ། ས་བུ་དེར་ལྟ། སུ་ཐོབ་སོང་ལེ། བདེ་སྐྱིད་ཐོབ་སོང་། ང་ཐོབ་སོང་། ཨ་སུ་རི་ཐོབ་སོང་། I think I won. Comment down below. གདོང་པ་ང་ཚོ་མོག་མོག་བྱས་སོང་། ང་ཐོབ་སོང་། ནོར་བཟང་སུ་ཐོབ་སོང་། ང་ཐོབ་སོང་། ཨ་ལེ་ང་ཐོབ་སོང་ལེ། Yes. བདེ་སྐྱིད་ང་ཚོ་ལ་དེ་ལ་སིཊ་ཚུད་འདུག་དེ་ with a view. ཨ་མ་རླུང་བུ་སྐྱིད་པ་ལ། Oh my gosh. Introduction བྱུང་སོང་། ཨ་ནི་ཚང་མ་ལོ། ངའི་ཀ་ཟིན་རེད། First cousin ནོར་བཟང་། ངའི་ཨ་ཞང་གི་བུ། ཨུ་རྒྱན་གྱི་ཁ་ཚེ་ཨུ་རྒྱན་ལས་ས་ངའི་བརྙན་ཐུང་དང་ཨུ་རྒྱན་གྱི། ངའི་ཨ་ཞང་གི་བུ་ཆེ་ཤོས་ཨུ་རྒྱན། བུ་ཆུང་ཤོས་ནོར་བཟང་། All the way from California. Gang gang. ངའི་ཀ་ལི་ཧྥོར་ནི་ཡ་སབ་སི་ཀ་རའི་བར་ཚང་མ། Thumbs. གྲོགས་པོ་ཏཱ་ལི། Share ལ། Share ཨིན་ཆོག་གི། Share. Like. ཨ་འདི་བསྡད་ས་རེད། བསྡད་ས་དེ་དཔེ་སྐྱིད་མདོག་འདུག་པབ་ལིག་ལ་ཨོ་པན་རེད་ཤག་མི་མང་ཚང་མ་ད་ནིའུ་ཡོག་ལ་ཡོད་མཁན་མི་མང་ཚང་མ་ཨ་ནི་དགོང་དག་ལ་དེ་ནང་ལ་བསྡད་ཉོབ་ཨ་ནི་ཝོག་ལ་སླེབས་མཁན་བྱུང་ན་ཁ་ལག་ཟ་དུས་ཨ་ནི་དེ་ལ་སླེབས་ན་འགྲིག་ཤག་ཝར་མོན་ཇེག་སན་ལ་ཨ་ནི་མི་མང་བསྡད་ས་འདུག་རྐུབ་བཀྱག་ཚང་མ་དེ། ཆུ་དེ་ལ་བསྡད། ཆུ་གི་ཟུར་ལ། རྒྱབ་དེ་རྒྱབ། རྒྱབ་ཡ་ཆུ་རེད། ཨ་སི་ཊི་གི་བིའུ་ཨིན་ཇོའི་བྱས་འདུག་ནོར་ས་གི་ལམ་འགྲོ། ཀཊ་ཀཊ་ཀཊ། ཀཊ་ཀཊ་ཀཊ། ཀཊ་བྱས་ཀཊ། རྫུན་མ་ལས་བྱས་འོ་ར་མེད་ཀཊ་ལུ་བས། ད་ང་ཚོ་ད་ལྟ་ཆུ་ཚོད་དང་པོ་ཟིན་འགྲོ་འདུག་ཨ་ང་ཚོ་ད་ལྟ་དེ་ལ་ཨའི་སི་ཀྲིམ་དང་ཟ་ག་ལེ་ཡིན། རང་ཚོ་ཚོ་ཨའི་སི་ཀྲིམ་ཞིམ་མདོག་འོ། Popsicle. Passion fruit. Strawberry. Coconut. Mango. Mango. Yeah. Chocolate. Mango. Oh my God. Sour. ཨ་ནི་སི་ཊོ་བེ་རི་རེད་ཤག་ཕ་གི་དེ། ནུ་ཊེ་ལ་ག་ཅིག་འདུག་ཨ་ནི་ཀོ་ཀོ་ནཊ་ག་ཅིག་དེ་དང་། ནུ་ཊེ་ལ་དང་། ཨ་ནི་ཡོ་རྐུ་མ་རྐུ་མ་མ་རྒྱག་མ་རྐུ་མ་རྒྱག་ན་རྗེས་ལ་དེ་ལ་པར་པར་པུ་ར་དེ་ལ་འདུག་ད་དེ། མི་རྐུ་མ་ཡིན་ངེས་པུ་ར་པར་དེ་འདུག་བསྡད་ས་སྐྱིད་མདོག་བསྡད་ས་ཡང་སྐྱིད་མདོག་བསྡད་ས་དེ། ཨེ་ནི་མལ་ལ་སཔོར་ཊི་བྱེད་ཀྱི་ཡོད་ས་རེད། ད་ལེ་མིན་ཚོ་ཨ་སུ་རེ་འདི་ཉོས་ཤིག་ད་ཊ་རའི་བྱོས། བསྡད་ས་མཐོང་སོང་བསྡད་ས། ཤིང་ཏོག་ཊ་རའི། ཤོག་ལེབ་དང་མང་དྲགས་འདུག་ད་ལྟ་ང་ཚོ་གོ་བ་ལེགས་སྐྱོར་འདྲ་ཞིག་ང་ད་ལས་ཀ་མེད་སྐྱོར་རོ་དེ་དེ་དོ། སེང་ལས་ཀ་ཡོད་དོ། སང་གི་ང་སྐྱོར་རེ་ཤ་པི་ན་ཀོ་ལ་ཌ། ཨོ་རེན་ཇི། ཝ་ཊར་མེ་ལོན་འདི་གི། ཨ་སུ་རིང་གི་ཨོ་རེན་ཇི་ང་ད་མེད་ལ་ཡིན་པ། ཨ་ནི་ཡ་ད་ཨའི་སི་པི་ན་ཀོ་ལ་ཌ། སི་ཊྲོ། ཨ་ནི་བསྡད་ས་དེ་སྐྱིད་མདོག་ཞུ་ཞུ་འདུག་ཨ་ནི་ད་མི་ཚང་མ་ཨེ་འདྲ་སྐྱིད་མདོག་དེ་དེ་ཤ། ཨ་ནི་མཚན་གྱི་ཆུ་ཚོད་11་ཕྱེད་ཀ། ང་ཚང་མ་འཁྱམས་བསྡད་ཡོད་རེད། ཚང་མ་ཁོ་ཚང་མ་སང་ཉིན་གུང་སེང་རེད། ཚང་མ་ལོ་ད་བརྙན་ཐུང་འདི་ཨ་རང་མཚམས་བཞག་གི། བརྙན་ཐུང་གཙོ་བོ་ཡོང་བའི་རེ་བ་ཡོད། Don't forget to like, share and subscribe. Bye ལ་ད་ནོ་ས་ད་དེ་རིང་ཁྱོད་ཨེན་ཆི་ད། Bye ལ་ཨ་ནི་ཕོ་སི་ཀྲིན་ན་ཨེ་འདི་ཀ། Bye. Thank you for being here. बहुत बहुत धन्यवाद।